ཚད་མེད་ཆེ། གཟིགས་རོགས་གནང་། ཕྱག་དཔེ་འདིར་ད་ལྟ། ན་མོ་གུ་རུ་བཛྲ་གོ་ཀ་ཡ། གང་ཞིག་གཟིགས་ཤིང་གསུང་བ་ཡིས། ཁྱེད་དག་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་པས། གང་ཞིག་མཐོང་བས་ལྡོག་ཐོབ་པ། རྟེན་ཅིང་འབྲེལ་བར་འབྱུང་བ། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་པ། དེ་ལྟར་ལམ་རྣམས་ཀུན་གྱི་ལམ། བསྟོད་པའི་སྒོ་ནས་སུ་ཞིག་གིས། བརྟེན་ནས་འབྱུང་བ་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་ཉིད། གང་ཡང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས་གསུངས་པ། དེ་ལས་ཡ་མཚན་པའི་ལེགས་མཐོང་སུ་ནི་ཆོས་ཤིག་ཡོད། གང་དུ་གཟུང་བས་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་པ་བགྲོད་པ་ཡིས། དྲ་བ་མ་ལུས་གཅོད་པའི་སྒོ། རྟེན་ཅིང་གཞན་དུ་མ་མཐོང་བའི། སྟོན་པ་ཞེས་བྱ་ཁྱོད་ཉིད་དེ། གང་ཞིག་ལ་ནི་སེང་གེ་བཞིན། མུ་སྟེགས་འཛིན་ལ་གཅམ་བུ་ཚིག། དེ་ལ་སྤྱོད་པ་དེ་མ་ཚིག། གང་དུ་མཐོང་བ་ཨེ་མ་ཀུན། རྟེན་ཅིང་འབྲེལ་བར་འབྱུང་བ། སྟོན་པ་དེ་ལ་བདག་ཕྱག་འཚལ། ཕན་མཛད་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ་པ། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་བདག་མེད་པ། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ། འགལ་བ་དོན་དེ་མ་གྲུབ་པ། མཐོང་བ་དེ་ཡི་ནུས་ཀྱིས། ཇི་ལྟར་ཁོང་དུ་ཆུད་པ། ཆོས་ཉིད་རྣམ་ཤེས་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བས། རང་བཞིན་གྱིས་ནི་སྟོང་པ་ཉིད། བྱ་བྱེད་རྟེན་པ་དོན་མེད། དེ་ཡང་སྟོང་པ་སྟོང་པ་ཉིད། རྟོགས་བྱ་བྱ་བ་མི་རུང་ཞིང་། བྱ་བྱེད་ལ་སྟོང་མེད། མཉམ་ཉིད་ཡོངས་སུ་རྫོགས་པ་ཡི། རྟེན་ཅིང་འབྲེལ་བར་སྟོན་པ་མཆོག། རྟེན་འབྱུང་སྟོང་པ་ལེགས་པར་མཆོག། དེ་ཡང་ཀུན་རྫོབ་མེད་པ་དང་། རང་བཞིན་གྱིས་ནི་ཡོད་པ་ཉིད། སྟོད་སྨད་ནང་དུ་མེ་ཏོག་བཞིན། དེ་རྣམས་མ་བརྟེན་ཡོད་མ་ཡིན། ངོ་བོ་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་དང་། དེ་ཕྱིར་བརྟེན་ནས་འབྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་སྟེ། མ་གཏོགས་ཆོས་འགའ་མེད་པར་གསུངས། རང་བཞིན་ལྡོག་པར་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདས་པར་མི་རུང་ཞིང་། ཆོས་ཀུན་ལྡོག་པར་མེད་པར་གསུངས། བདེ་གཤེགས་རང་བཞིན་རྣམ་དག་ཞིང་། སེང་གེའི་སྒྲ་ཡིས་ཡང་དག། མཁས་པའི་ཚོགས་སུ་ལེགས་གསུངས་པ། དེ་ལ་སུ་ཡིས་དགོངས་པ། རང་བཞིན་འགའ་ཡང་མེད་པ་ན། དེ་ལ་བརྟེན་ནས་འདི་འབྱུང་བའི། རྣམ་གཞག་ཐམས་ཅད་བརྟེན་པ། མྱ་ངན་འདའ་བར་མི་འགྱུར། བརྟེན་ནས་འབྱུང་བ་གསུངས་ཟིན། ད་ལྟ་བ་ལ་མི་བརྟེན་ཞེས། ངན་སོང་བརྟེན་ནས་ལོག་གྱུར། མ་འོངས་སྔ་ན་མེད་པའི། འབྲས་བུའི་ངོ་བོ་སྟོང་པ་དང་། དེ་ལས་རྟེན་འབྲེལ་འབྱུང་བ་ཡི། ངེས་པ་གཉིས་པོ་ཕན་ཚུན་དུ། དེ་ལས་འཕྲོས་ལ་འདྲེན་པ། དེ་ལས་ངོ་མཚར་གྱུར་པ། དེ་ལས་རྨད་དུ་བྱུང་བ་དང་། ཚུལ་འདིས་ཁྱོད་ལ་བསྟོད་ན་ནི། བསྟོད་པ་རྒྱུད་ཀྱི་གཞན་དུ་མེད། སྟོང་པའི་དོན་དུ་བཟུང་བ་ཡིས། གང་ཞིག་ཁྱོད་དང་གཞན་འདོད་པ། དེ་ཡི་རང་བཞིན་མེད་པའི་སྒྲ། མིག་སུ་གྱུར་པ་མཐར་འཛིན་ཚོགས། ཁྱོད་ཉིད་གསུང་གིས་མཛེས་པའི་ཚུལ། བརྟེན་ནས་འབྱུང་བར་ཁས་བླངས་ནས། སྟོང་ཉིད་ང་རོ་མི་བཟོད་པ། དེ་ལ་ཁོ་བོར་ངོ་ཚ་ཞིང་། རང་བཞིན་མེད་ལ་འཁྲིད་པའི་སྒོ། བླ་མེད་རྟེན་ཅིང་འབྲེལ་འབྱུང་གི། མེད་ཉིད་ཀྱིས་ནི་རང་བཞིན་དུ། འཛིན་ན་བདག་གི་ཡིན་པ། ཨ་མཆོག་རྣམས་ཀྱི་ལས་འཕྲོས་པའི། འབྱུང་ལྡོག་མཐའ་དང་བྲལ་བ། ཁྱོད་ཀྱིས་བརྗོད་པའི་ལམ་བཟང་དེ། ལྟ་བ་ནི་ནི་གཅིག་པར་བྱ། རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་བཅོས་དང་བཅོས་མ་ཉིད། ཇི་ལྟ་བ་ན་ཇི་བཞིན། མི་ལ་དུ་བ་ཉིད་དུ་འགྱུར། དེ་ཕྱིར་རྟེན་ནི་འབྱུང་བ་རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབྱེ་ཡང་དེ་ནོར་བས། འདི་ཀུན་སྒྱུ་མ་བཞིན་དུ་གསུངས། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། རྒོལ་བ་གང་ཡང་ཆོས་མཐུན། བླ་མའི་ཉེས་པ་གསུངས་པ་ཡང་། འདི་ཉིད་ཀྱིས་ནི་ལེགས་པར། ཅི་ལས་ཅེ་ན་དེ་ཤེས་པས། མཐོང་དང་མ་མཐོང་དངོས་པོ་ལ། སྒྲོ་འདོགས་པ་དང་སྐུར་འདེབས། འཁོར་བ་ལུས་འདུ་འཛིན་པའི་དོན། ཆོས་ཀྱི་སྣང་བ་མཐའ་མེད་པ། གྲུབ་པའི་རྒྱུ་མཚན་ཅན་དུ། ནམ་དུ་ཉིད་ཀྱིས་གསུངས་ཤིང་ཡང་། ཚད་མར་གྱུར་པ་ངེས་པ་མེད། དེ་བཞིན་སེམས་ལས་ཀྱང་སོ། ཁྱོད་ཀྱི་རྗེས་སུ་རྟོགས་པ་ལ། དྲི་མ་ཐམས་ཅད་ཀྱིས་འདུ། ཡི་གེ་རྩ་བ་དོན་ཟད་དུ། ཁྱོད་ཀྱི་བསྟན་ལས་ཆེས་མཆོག་པའི། ཡུན་རིང་སྔ་བ་བསྟན་བྱས་ཀྱང་། ཅི་ཕྱིར་ཁྱོད་རྣམས་མོས་པ་ཞིག་རྟག་ཏུ་ལྟ་བ་བསྟན་ཕྱིར། ཨེ་མ་མཁས་པ་དེ་ཉིད་ཀྱི། ཁྱད་པར་ཁོངས་སུ་ཆུད་པ་ཅན། རྒྱུ་མཚན་གང་གིས་མཐོང་ནས། དེ་ལ་ཅི་ཕྱིར་གུས་མི་འགྱུར། ཁྱོད་གསུང་དུ་མ་ཅི་ཞིག་མེད། ཆ་ཤས་རེ་ཡི་དོན་ཙམ་ལ། འོ་བྱེད་ཙམ་གྱིས་ངེས་རྙེད་པ། དེ་ལ་མཆོག་གི་བདེ་བ་ཅན། སྐྱེ་བོའི་ནང་དུ་རྨོངས་པའི་མཆོག་དེ་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཙམ་མ་བཙལ། འོན་ཀྱང་འཆི་བདག་ཁ་ཕྱོགས་པའི། སྲོག་གི་རྒྱུན་ནི་མ་ལུས་པ། ཁྱོད་ལ་ཅུང་ཟད་ཡིད་ཆེས། དེ་ཡང་སྐལ་བ་བཟང་སྙམ་གྱིས། སྟོན་པའི་གནས་རྣམས་བསྟན་པའི་བསྟོད་པ་དང་། ཤེས་རབ་རྣམས་ལ་རྟེན་འབྲེལ་བཤད་པ། འཇིག་རྟེན་དག་ན་རྒྱལ་བའི་དབང་པོ་ཞེས། ཕུལ་བྱུང་ལེགས་པར་ཁྱོད་ཀྱིས་ཤེས་ཀྱིས། ཆོས་ཀྱི་ཇི་སྙེད་བཀའ་སྩལ་པ། དེ་སྐད་ཁྱོད་ལས་བརྩམས་ཏེ། དེ་ཡང་མྱ་ངན་འདའ་ཕྱིར་བྱས། ཞི་འགྱུར་མི་མཛད་ཁྱོད་ལ་སྨྲས། ཀྱེ་མ་མཁས་པའི་དེ་ཀྱང་ནི། གང་གིས་སྣང་བའི་ལམ་སོགས། དེ་དག་ཐམས་ཅད་ཞི་འགྱུར་ཕྱིར། ཁྱོད་བསྟན་འཛིན་པ་སུ་མི་བྱ། ལྷའི་བུ་མཐའ་དག་འཇོམས་པ་དང་། ལྟ་བུ་དགེ་འདུན་འདུས་པ་དང་། སྐྱེ་དགུ་དེ་ཉིད་སྟེར་བྱེད་པ། ལུང་འདི་གོ་བར་སྤྲོ་བ་བས། འདི་ཡི་ཆེད་དུ་ཁྱོད་ཀྱིས་ནི། ལ་ལ་སྐུ་དང་ཤིན་ཏུ་གསུང་། གདུག་པའི་གཉེན་དང་ལོངས་སྤྱོད་ཀྱང་། གྲངས་མེད་བསྐལ་པ་ཡང་ཡང་། གང་གི་ཡོན་ཏན་མཐོང་བ་ཡི། ལྕགས་ཀྱུ་ཉ་ལ་ཇི་བཞིན་དུ། ཉིད་ཀྱི་ཐུགས་དྲང་ཆོས་འདི་ནི། ཁྱོད་ལས་མ་ཐོས་བསྐལ་པ། དེ་ཡི་མྱ་ངན་ཤུགས་ཀྱིས་བྱས། གདུག་པའི་བུ་ལ་མ་ཡི། རྗེས་སུ་སོང་བ་ཇི་བཞིན་དུ། བདག་གི་ཡིད་ནི་གཏོང་མི་བྱེད། འདི་ལ་ཁྱོད་གསུང་བསམ་པ་ན། མཚན་དཔེའི་དཔལ་གྱིས་རབ་ཏུ་སྣང་། འོད་ཀྱི་དྲ་བས་ཡོངས་བསྐོར། སྟོན་པ་དེ་ཡི་གསང་དབྱངས་ཀྱིས། དེ་ནི་འདི་ལྟར་གསུངས་སྙམ་པོ། ཡིད་ལ་ཐུབ་པའི་གཟུགས་བརྙན་ནི། ཤར་བ་ཙམ་ཡང་ཚ་བ་མེད། རླུང་ལ་ཟླ་ཟེར་བཞིན་དུ་སྨྲས། དེ་ལྟར་རྨད་དུ་བྱུང་བ་ཡི། བློ་བཟང་དེ་ཡང་མི་མཁྱེན་པས། སྐྱེ་བོ་ཕལ་པ་མཛའ་བཞིན་དུ། རྣམ་པ་ཀུན་ཏུ་འཛིན་པར་བྱ། ཚུལ་འདི་མཐོང་ནས་བདག་གིས། མེད་པ་དུ་མའི་མཁས་པ་ཡི། རྗེས་སུ་འབྲངས་ནས་ཁྱོད་ཀྱི། དགོངས་པ་ཡང་དང་ཡང་དུ་བཙལ། དེ་ཚེ་རང་བཞིན་བདེ་བ་ཡི། འགྲོ་བ་དག་ལ་བྱམས་པ་ཡིས། ཇི་བཞིན་ཆེད་དུ་དགའ་བ་ཡིས། བདག་གི་ཡིད་ནི་ཀུན་ཏུ་སོང་། ཁྱོད་ཀྱི་བླ་མེད་ཐེག་པའི་ཚུལ། ཡོད་དང་མེད་པའི་མཐའ་སྤངས་ཏེ། ཇི་བཞིན་རྒྱས་པར་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་ཚེ། དྲི་མེད་མཁྱེན་པའི་དཀྱིལ་འཁོར་གྱི། གསུང་རབ་མཁའ་ལ་ཐོགས་མེད་རྒྱུ། མཐར་འཛིན་སྙིང་གི་མུན་པ། ལོག་མེན་རྒྱུ་སྐར་སེལ་ནུས་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བས་གསལ་མཛད་པ། བླ་མའི་དྲིན་གྱིས་མཐོང་བའི་ཚེ། བདག་གི་ཡིད་ནི་ངལ་གསོ། མཛད་པ་ཀུན་ལས་གསུང་གི། མཛད་པ་མཆོག་ཡིན་དེ་ཡང་ནི། དེ་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་མཐུན་སོགས། སྟོན་ཏེ་རྗེས་སུ་རབ་ཏུ་འབྱུང་འགྱུར། རྒྱལ་བའི་གསུང་ལ་དགོངས་པ་མི་གནས་ཤིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞེས། དེ་ལ་འདི་ལྟར་གུས། སྟོན་པ་བླ་ན་མེད་པའི་བསྟན་པ་དང་མཇལ་བ་དེ་འདྲ་བླ་མའི་དྲིན་ཡིན། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུ་རུ་བསྔོ། ཕན་བདེ་ཁྱེད་ཀྱི་བསྟན་པ་སྲིད་པའི་མཐར། ངན་རྟོག་རླུང་གིས་རྣམ་པར་མི་གཡོ། སྟོན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག། བརྟེན་ནས་འབྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བ་ཐམས་ཅད་དུ། ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར། འདྲེན་པ་མཆོག་དེ་བསྐལ་པ་དཔག་མེད། ལེགས་ལྡན་སྙིང་པོར་མཛད་ནས་འགྲུབ་པ། ཐབས་གང་ཞིག་གིས་འཕེལ་བར་འགྱུར་སྙམ། རྣམ་པར་དཔྱོད་པས་ཉིན་མཚན་འདའ་བར། ལྷག་བསམ་དག་པའི་ཚུལ་དེ་བརྩོན་པ་ན། ཚངས་དང་དབང་པོ་འཇིག་རྟེན་སྐྱོང་བ་དང་། ལེགས་ལྡན་ནག་པོ་ལ་སོགས་སྲུང་མའི་ཚོགས། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག། ད་ཤོག་གྲངས་59་དེ་གཟིགས་རོགས་གནང་། འདབ་དེ་ཤོག་གྲངས་59་གི་གཞུག་དེ། ཤོག་གྲངས་59་གི་གཞུག་དེ་གཟིགས་རོགས་གནང་། ཨོཾ་ཧྲཱིཿདྲེ་བ་ཏྲེ་ཏ་ན་ན་ཨོཾ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧོཿ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཡཾ་ལས་རླུང་གི་དཀྱིལ་འཁོར་སྔོན་པོ་ཞུ་བའི་དབྱིབས་ལྟ་བུ། བ་དན་གྱིས་མཚན་པ་དེའི་སྟེང་དུ་ཧྲཱིཿ་ལས་མེའི་དཀྱིལ་འཁོར་དམར་པོ་གྲུ་གསུམ་པ། དེའི་སྟེང་དུ་ཨཱཿ་ལས་མི་མགོ་སྒྱེད་པུ་གསུམ་གྱི་སྟེང་དུ་ཨཱཿ་ལས་བྱུང་བའི་ཐོད་པ་དཀར་པོ། དེའི་ནང་གི་ཤར་དུ་བྲུྃ་ལས་བྱུང་བའི་བ་ལང་གི་ཤ་དགུས་མཚན་པ། ལྷོར་ཧཱུྃ་ལས་བྱུང་བའི་ཁྱིའི་ཤ་ དགུས་མཚན་པ། ནུབ་ཏུ་ཛཿ་ལས་བྱུང་བའི་གླང་པོ་ཆེའི་ཤ་དྷས་མཚན་པ། བྱང་དུ་ཁཾ་ལས་བྱུང་བའི་རྟའི་ཤ་ཧས་མཚན་པ། དབུས་སུ་ཧཱུྃ་ལས་བྱུང་བའི་ མིའི་ཤ་ཎས་མཚན་པ། ཤར་ལྷོ་ལཾ་ལས་བྱུང་བའི་དྲི་ཆུ་མུས་མཚན་པ། ལྷོ་ནུབ་ཏུ་མཾ་ལས་བྱུང་བའི་རཀྟ་རས་མཚན་པ། ནུབ་བྱང་དུ་པཾ་ལས་བྱུང་བའི་བྱང་སེམས་དཀར་པོ་ཤུས་མཚན་པ། བྱང་ཤར་དུ་ཏཾ་ལས་བྱུང་བའི་རྐང་པ་མས་མཚན་པ། དབུས་སུ་ཧཱུྃ་ལས་བྱུང་བའི་དྲི་ཆུ་ མུས་མཚན་པ། དེ་དག་གི་སྟེང་དུ་ཨོཾ་དཀར་པོ་ཨཱཿ་དམར་པོ་ཧཱུྃ་སྔོན་པོ་གསུམ་སྟེང་ནས་སྟེང་དུ་བརྩེགས་པར་གྱུར། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། རླུང་ལ་བབས་པས་རླུང་གཡོས། མེ་འབར་ཏེ་ཐོད་པའི་རྫས་རྣམས་ཞུ་ཞིང་ཁོལ་བར་གྱུར། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས་པས་སྐུ་རྡོ་རྗེ་གསུང་རྡོ་རྗེ་ ཐུགས་རྡོ་རྗེ་རྣམས་བཀུག་ནས། ཡི་གེ་གསུམ་ལ་རིམ་གྱིས་ཐིམ་པ་ན། ཐོད་པ་རླུང་ལས་ཞུ་བས་ཧཱུྃ་གི་ཁ་དོག་འཁྲུལ་ནུས་ཀྱི་སྐྱོན་སྦྱངས། ཨེ་བདུད་རྩི་རྟོགས་པར་བྱས། དབང་གི་མང་པོ་འབའ་ཞིག་སྤེལ་བར་གྱུར། ཨོཾ་ཨཱཿཧཱུྃ། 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 བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་འཁོར་དང་བཅས་པ་རྣམས་ཀྱི་ལྗགས་འོད་ཟེར་གྱི་སྦུ་གུས་གཏོར་མའི་བཅུད་ཐམས་ཅད་དྲངས་ཏེ་གསོལ་བར་གྱུར། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་ཤྲཱི་དྷརྨ་པཱ་ལ་ས་པ་རི་ཝཱ་རེ་ཨི་ཏམ་པ་ལི་ཏ་ཁ་ཁ་ཁ་ཡེ་ཁ་ཡེ། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་ཤྲཱི་དྷརྨ་པཱ་ལ་ས་པ་རི་ཝཱ་རེ་ཨི་ཏམ་པ་ལི་ཏ་ཁ་ཁ་ཁ་ཡེ་ཁ་ཡེ། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་ཤྲཱི་དྷརྨ་པཱ་ལ་ས་པ་རི་ཨི་ཏམ་པ་ལི་ཏ་ཁ་ཁ་ཁ་ཡེ་ཁ་ཡེ། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་ཤྲཱི་དྷརྨ་པཱ་ལ་ས་པ་རི་ཝཱ་རེ་ཨ་ར་ཀ་པ་ཏེ་ཨུ་བེ་དུ་བེ་ཨ་ལོ་ཀེ་གན་དེ་ནུ་དེ་ཤ་ཏ། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་ཤྲཱི་དྷརྨ་པཱ་ལ་ས་པ་རི་ཝཱ་རེ་ཨོཾ་ཨཱཿཧཱུྃ། དུས་གསུམ་ གོ་ཆའི་ཆོས་རྣམས་ཀྱིས། གཏོར་ཚོགས་རྒྱ་མཚོ་འདི་བཞེས་ལ། བདག་ཅག་འཁོར་ལོ་སྡོམ་བྱེད་ལ། ལུས་སུ་བཞག་ནས་བྱ་བ་དང་། ཆོས་སུ་གྲུབ་ནས་མ་ལུས་སུ། ཚེ་དཔག་ལོངས་སྤྱོད་རྒྱས་པར་མཛོད། ཁམས་གསུམ་དབང་དུ་འདུ་བ་དང་། མ་ལུས་ཚར་གཅོད་ལ། མཆོག་དང་ཐུན་མོང་དངོས་གྲུབ། མདོར་ན་བདག་ཅག་བསམ་པའི་དོན། མ་ལུས་ཡིད་བཞིན་འགྲུབ་པར་མཛོད། ད་ཤོག་གྲངས་དེ་གཟིགས་རོགས་གནང་། 58་ཚོགས་ལྷག 58་དེ་གཟིགས་རོགས་གནང་། ཡིན་ད་གསུངས་པ་བ་དེ་འདུག 58་། ཧོ། མ་དག་འཁྲུལ་སྣང་དབྱིངས་སུ་དག། ཨཱཿ་ཡེ་ཤེས་ལས་གྲུབ་བདུད་རྩི་ཆེ། ཨོཾ་འདོད་དགུའི་རྒྱ་མཚོ་ཆེན་པོར་གྱུར། ཨོཾ་ཨཱཿཧཱུྃ། བདུད་རྩི་ལྔ་དང་ཕྱག་རྒྱའི་བྱིན་བརླབས་པས། ཟག་མེད་བདུད་རྩིའི་ཚོགས་ལྷག་རྒྱ་མཚོ་འདི། དག་བྱེད་ཞི་སྦྱོར་ཚོགས་རྣམས་ཀྱིས། མགྲོན་རྣམས་འཁོར་བཅས་ཀྱིས། ཚོགས་ལ་རྒྱ་མཚོ་འདི་བཞེས་ལ། བསྟན་པ་རིན་ཆེན་རྒྱས་པ་དང་། བསྟན་འཛིན་ཡོ་བྱད་འཁོར་བཅས་དང་། རྣལ་འབྱོར་བདག་ཅག་འཁོར་བཅས་ལ། ནད་མེད་ཚེ་དང་དབང་ཕྱུག་དང་། དཔལ་དང་གྲགས་དང་སྐལ་པ་བཟང་། ལོངས་སྤྱོད་རྒྱ་ཆེན་ཀུན་ཏུ་བཞེས། ཞི་དང་རྒྱས་ལ་སོགས་པ་ཡི། ལས་ཀྱི་དངོས་གྲུབ་བདག་ལ་སྩོལ། དམ་ཚིག་ཅན་གྱིས་བདག་ལ་སྲུངས། དངོས་གྲུབ་ཀུན་གྱི་སྡོང་གྲོགས་མཛོད། དུས་མིན་འཆི་དང་ནད་རྣམས་དེ་དག་གིས་ནི་ཞི་བ་དང་། སྨོན་ལམ་ངན་དང་མཚན་མ་ངན། བྱ་བྱེད་ངན་པ་མེད་པར་མཛོད། འཇིག་རྟེན་བདེ་ཞིང་ལོ་ལེགས་དང་། འབྲུ་སྣ་རྒྱས་ཤིང་ཆོས་འཕེལ་དང་། བདེ་ལེགས་ཐམས་ཅད་འབྱུང་བ་དང་། ཡིད་ལ་འདོད་པ་ཀུན་འགྲུབ་ཤོག། སྦྱིན་པ་རྒྱ་ཆེར་བགྱི་བ་འདི་ཡི་མཐུས། འགྲོ་བའི་དོན་དུ་རང་བྱུང་སངས་རྒྱས་ཤོག། སྔོན་ཚེ་རྒྱལ་བ་རྣམས་ཀྱིས་མ་གྲོལ་བའི། སྐྱེ་བོའི་ཚོགས་རྣམས་སྦྱིན་པས་གྲོལ་གྱུར་ཅིག། ད་ཤོག་གྲངས་62ཀྱི་ཡིག་ཕྲེང་གསུམ་པ་བ་དེ་གཟིགས་རོགས་གནང་། ཤོག་གྲངས་62ཡིག་ཕྲེང་གསུམ་པ་བ་དེ། ཤེས་འཇོན་དམ་པ་རྗེ་བཙུན་བླ་མ་ལ། མཆོད་ཅིང་གུས་པས་གསོལ་བ་བཏབ་པའི་མཐུས། བདེ་ལེགས་རྩ་བ་མགོན་པོ་ཁྱོད་ཉིད་ཀྱིས། དགྱེས་བཞིན་རྗེས་སུ་འཛིན་པར་བྱིན་གྱིས་རློབས། ལན་གཅིག་ཙམ་ཞིག་རྙེད་པའི་དལ་འབྱོར་འདི། རྙེད་དཀའ་མྱུར་དུ་འཇིག་པའི་ཚུལ་མཐོང་ནས། དོན་མེད་ཚེ་འདིའི་བྱ་བས་མི་གཡོ་བར། དོན་ལྡན་སྙིང་པོ་ལེན་པར་བྱིན་གྱིས་རློབས། ངན་སོང་སྡུག་བསྔལ་འབར་བའི་མེས་འཇིགས་ནས། སྙིང་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཞིང་། སྡིག་སྤོང་དགེ་ཚོགས་མཐའ་དག་སྒྲུབ་པ་ལ། བརྩོན་པ་ལྷུར་ལེན་བྱེད་པར་བྱིན་གྱིས་རློབས། ལས་དང་ཉོན་མོངས་རྦ་ཀློང་དྲག་ཏུ་འཁྲུགས། སྡུག་བསྔལ་གསུམ་གྱི་ཆུ་སྲིན་མང་པོ་ཞིག། ཐར་པའི་ཕྱི་རོལ་སྲིད་མཚོ་ཆེན་པོ་ལས། ཐར་འདོད་ཤུགས་དྲག་སྐྱེ་བར་བྱིན་གྱིས་རློབས། བཟོད་དཀའ་བཙོན་ར་འདྲ་བའི་འཁོར་བ་འདི། ཚེ་དང་གཏོང་བའི་བློ་སྤངས་ནས། ལམ་གསུམ་སྤོབས་པའི་ནོར་གྱིས་རྩིས་བཟུང་ནས། ཐར་པའི་རྒྱལ་མཚན་འཛིན་པར་བྱིན་གྱིས་རློབས། ཉམ་ཐག་སྐྱོ་བ་མེད་པའི་བདག་གི་ངག། ང་ཡང་བྱིན་གྱིས་སྐྱོབ་པའི་གཙོར་བཟུང་ནས། གདུལ་བྱའི་བུ་ལ་བརྩེ་བའི་མ་བཞིན་དུ། བཅོས་མིན་སྙིང་རྗེ་སྐྱེ་བར་བྱིན་གྱིས་རློབས། སྡུག་བསྔལ་ཕྲ་མོ་ཙམ་ཡང་མི་བཟོད་ཅིང་། དེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་གཅེས་པ་ཡིད་བརྟན་ཞིང་། གཞན་དོན་དགའ་བ་སྐྱེད་པར་བྱིན་གྱིས་རློབས། རང་ཉིད་གཅེས་པར་འཛིན་པའི་བཅོམ་ལྡན་འདས། ད་ལྟ་སློབ་གྲྭའི་གི་གྲ་སྒྲིག་བྱེད། ངས་བཞག་བཞག་བཀའ་ཡིག་དང་དེ་ཚོ་བསྡུ་སྙན་ཅིག་བཏང་བ་ཅིག་བཀའ་ཡིག་དང་ཁོ་པའི་དགེ་བསྙེན་དང་དེ་ཚོ་ཚང་མ་ཡར་བསྡུ་སྙན་ཅིག་འགྲོ་ལ་སྐྱོབ། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས་རློབས། སྐྱེ་འཆི་སྙིང་པོ་མྱང་འདས་ཁོ་ན་ཡང་། མཐོང་བ་གཞན་དོན་འབའ་ཞིག་མཛད་པ་ཡི། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་བློས། བདག་གཞན་མཉམ་བརྗེ་ནུས་པར་བྱིན་གྱིས་རློབས། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། དེ་བཞིན་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོར་བྱེད་པར་བྱིན་གྱིས་རློབས། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་མཐའ་དག་བདག་ལ་སྨིན་པ་དང་། འགྲོ་ཀུན་བདེ་དང་ལྡན་པར་བྱིན་ གྱིས་རློབས། སྣོད་བཅུད་བདེ་བའི་འབྲས་བུ་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་ལྟར་བབས་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་ལོངས་པར་བྱིན་གྱིས་རློབས། མདོར་ན་ཚ་ངན་སྣང་བ་ཅི་ཤར་ཡང་། ཆོས་ཀུན་སྙིང་པོ་སྟོང་ཉིད་ཉམས་ལེན་གྱིས། བྱང་ཆུབ་སེམས་གཉིས་འཕེལ་བའི་ལམ་གྱུར་ཏེ། ཡིད་བདེ་འབའ་ཞིག་སྒོམ་པར་བྱིན་གྱིས་རློབས། སྦྱོར་བ་བཞི་དང་ལྡན་པའི་ཐབས་མཁས་ཀྱིས། ཅི་དང་གང་དུ་སྒོམ་ལ་འཇུག་པ་དང་། བློ་སྦྱོང་དམ་བཅའི་བསླབ་བྱའི་ཉམས་ལེན་གྱིས། དལ་འབྱོར་དོན་ཆེན་བྱེད་པར་བྱིན་གྱིས་རློབས། གཏོང་ལེན་ཐབས་ལ་མཁས་པའི་བཅོམ་ལྡན་གྱིས། བྱམས་དང་སྙིང་རྗེ་ལྷག་པའི་བསམ་པ་ཡིས། འགྲོ་རྣམས་སྲིད་མཚོ་ཆེ་ལས་སྒྲོལ་བའི་ཕྱིར། བྱང་ཆུབ་སེམས་གཉིས་འབྱོངས་པར་བྱིན་གྱིས་རློབས། དུས་གསུམ་རྒྱལ་བ་ཀུན་གྱི་བགྲོད་གཅིག་ལམ། རྣམ་དག་རྒྱལ་སྲས་སྡོམ་པའི་རྒྱུད་དང་བཅས། ཐེག་མཆོག་ཚུལ་སྟོན་གསུམ་གྱི་ཉམས་ལེན་ལ། བརྩོན་པ་ལྷུར་ལེན་བྱེད་པར་བྱིན་གྱིས་རློབས། ལུས་དང་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས། སེམས་ཅན་རང་རང་འདོད་པའི་དངོས་གྱུར་ཏེ། ཆགས་མེད་གཏོང་སེམས་སྤེལ་བའི་མན་ངག་གིས། སྦྱིན་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། སོ་ཐར་བྱང་སེམས་གསང་སྔགས་སྡོམ་པ་ཡི། བཅས་མཚམས་སྲོག་གི་ཕྱིར་ཡང་མི་གཏོང་ཞིང་། དགེ་ཆོས་སྡུད་དང་སེམས་ཅན་དོན་སྒྲུབ། ཚུལ་ཁྲིམས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ཁམས་གསུམ་སྐྱེ་དགུ་མ་ལུས་གྲོལ་གྱུར་ཏེ། ཤེས་བཞིན་ཚོགས་སྒྲུབ་བདེ་གཤེགས་སུ་གྱུར་ཀྱང་། མི་འགྱུར་གནས་ལྡན་ཕན་པར་སྒྲུབ་བྱེད་པའི། བཟོད་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེ་མི་འགྱུར་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ཆོས་ཀུན་རྣམ་པར་དབྱེ་བའི་སྤྱོད་པ་མེད། ཆོས་ཀུན་བདེན་པས་སྟོང་པའི་གནས་ལུགས་ལ། རྩེ་གཅིག་མཉམ་པར་འཇོག་པའི་ཏིང་འཛིན་གྱིས། བསམ་གཏན་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། དེ་ཉིད་སོ་སོར་རྟོག་པའི་ཤེས་རབ་ཀྱིས། གང་བས་ཤེས་བྱ་བདེ་ཆེན་དང་བྲལ་བ། དོན་དམ་མཉམ་གཞག་ནམ་མཁའི་རྣལ་འབྱོར་གྱིས། ཤེས་རབ་ཕ་རོལ་རྫོགས་པར་བྱིན་གྱིས་རློབས། ཕྱི་ནང་ཆོས་རྣམས་སྒྱུ་མ་རྨི་ལམ་དང་། ལྟ་བའི་ཆོས་རྣམས་ཟླ་གཟུགས་ཇི་བཞིན་དུ། སྣང་ཡང་བདེན་པར་མེད་པའི་ཚུལ་རྟོགས་ནས། སྒྱུ་མའི་ཏིང་འཛིན་ཐོབ་པར་བྱིན་གྱིས་རློབས། འཁོར་འདས་རང་བཞིན་རྡུལ་ཙམ་མེད་པ་དང་། རྒྱུད་སྡེ་རྟེན་འབྲེལ་བསླུ་བ་མེད་པ་ཉིད། ཕན་ཚུན་འགལ་མེད་གྲོགས་སུ་འཆར་བ་ཡི། ཀླུ་སྒྲུབ་དགོངས་དོན་རྟོགས་པར་བྱིན་གྱིས་རློབས། དེ་ནས་རྡོ་རྗེ་འཛིན་པའི་དེད་དཔོན་གྱིས། ཕྲིན་ལས་རྒྱུད་སྡེ་རྒྱ་མཚོའི་བྱིན་གང་སྟེ། དངོས་གྲུབ་རྩ་བ་དམ་ཚིག་སྡོམ་པ་རྣམས། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས་རློབས། སྐྱེ་ཤི་བར་དོ་རྒྱལ་བའི་སྐུ་གསུང་ཐུགས། གྱུར་པའི་རིམ་པ་དང་པོའི་རྣལ་འབྱོར་གྱིས། ཐ་མལ་སྣང་ཞེན་དྲི་མ་ཀུན་སྦྱངས་ཏེ། མཁའ་སྣང་ལྷ་སྐུར་འཆར་བར་བྱིན་གྱིས་རློབས། སྙིང་གའི་འདབ་བརྒྱད་དྷུ་ཏིའི་དབུས་དག་ཏུ། ཀུན་རྒྱུ་ཞབས་སེན་བཀོད་པ་ལས་བྱུང་བའི། འོད་ཟེར་སྒྱུ་ལུས་ཟུང་དུ་འཇུག་པའི་ལམ། ཚེ་འདིར་མངོན་དུ་གྱུར་པར་བྱིན་གྱིས་རློབས། ནམ་སྣང་མ་གསལ་འཆི་བའི་དུས་བྱེད་ན། ཚེ་མཐའ་འཚང་རྒྱ་བླ་མེད་འཕོ་བ་ནི། མདོ་སྔགས་ཡང་དག་སྦྱར་བའི་གདམས་ངག་གིས། དག་པའི་ཞིང་དུ་བགྲོད་པར་བྱིན་གྱིས་རློབས། མདོར་ན་སྐྱེ་ཤི་སྐྱེ་བ་ཐམས་ཅད་དུ། མགོན་པོ་ཁྱོད་ཀྱིས་འབྲལ་མེད་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་གསང་བ་ཀུན་འཛིན་པའི། སྲས་ཀྱི་ཐུ་བོར་གྱུར་པར་བྱིན་གྱིས་རློབས། གང་ཕྱིར་གང་དུ་མངོན་པར་སངས་རྒྱས་པའི། འཁོར་གྱི་ཐོག་མ་ཉིད་དུ་བདག་གྱུར་ཏེ། གནས་སྐབས་མཐར་ཐུག་དགེ་འདུན་མ་ལུས་པ། འབད་མེད་ལྷུན་གྱིས་གྲུབ་པའི་བཀྲ་ཤིས་ཤོག། ད་ལྟ་འདི་དགའ་ལྡན་ལྔ་མཆོད་ཀྱི་དེ་རིང་ཞལ་འདོན་བྱུང་རྒྱུ་དེ་མར་ཀློག་ཆོག་པ་ཅིག། ཇག་ཁུ་ལི་ཚེ་རིང་ནས་སྒོར་མོ་100། སྒོར་མོ་1000། དགོངས་དག་དང་པོ་ར་ན། བྱང་གཏེར་བློ་གྲོས་ནང་མི་ནས་སྒོར་མོ་100། བསམ་གླིང་ངག་དབང་སྒྲོལ་མ་ནང་མི་ནས་སྒོར་མོ་100། འཆི་མེད་འབྱོར་ལྡན་ལགས་ནས་སྒོར་མོ་50། བློ་བཟང་ཟླ་བ་ལགས་ནས་སྒོར་མོ་50། ཚེ་འདས་བཀྲ་ཤིས་རྣམ་རྒྱལ་ནས་སྒོར་མོ་50། འཕྲིན་ལས་ངག་དབང་ནང་མི་ནས་སྒོར་མོ་500། བློ་བཟང་ཟླ་བ་ནས་160། བསྟན་འཛིན་ཕུན་ཚོགས་རོང་པོ་ལགས་ནས་སྒོར་མོ་160། བསྟན་འཛིན་སྙན་གྲགས་ལགས་ནས་སྒོར་མོ་100། ཟླ་བ་གྲགས་པ་ནང་མི་ནས་སྒོར་མོ་10། བསྟན་སྐྱོང་ལགས་ནས་སྒོར་མོ་50། བསོད་ནམས་སྟོབས་ལྡན་ལགས་ནས་སྒོར་མོ་20། ཨ་ཅག་ཆུང་བདག་ནས་སྒོར་མོ་30། ལྷུན་གྲུབ་ཆོས་སྐྱིད་རེ་སྐོང་ནས་སྒོར་མོ་20། བསྟན་འཛིན་འབྱོར་ལྡན། བསྟན་འཛིན་བློ་ལྡན་ནས་སྒོར་མོ་50། བསྟན་འཛིན་ལྷ་མོ་དང་བསྟན་འཛིན་ཀུན་དགའ་རེ་སྐོང་སྒོར་མོ་50། ཕུན་ཚོགས་ཉི་སྒྲོན་དང་རྒྱལ་མཚན་ཆོས་གྲགས་ནས་སྒོར་མོ་100། བསྟན་འཛིན་མེ་ཏོག་དར་བཟང་ནས་སྒོར་མོ་50། སི་ཏུ་ཚང་བདེ་སྐྱིད་དང་ནོར་ལྷ་ནས་སྒོར་མོ་970། བཀྲ་ཤིས་རྣམ་རྒྱལ་ནས་སྒོར་མོ་800། འཇམ་དབྱངས་བཟང་པོ་ནས་སྒོར་མོ་20། ཏྲེ་བློ་དབང་ཚེ་རིང་ནས་སྒོར་མོ་50། ཐུབ་བསྟན་གཡང་ལྡན་ནང་མི་ནས་སྒོར་མོ་100། ཀུན་བཟང་དང་ཆོས་སྐྱིད་ནས་སྒོར་མོ་50། སེར་པོ་བསྟན་འཛིན་དང་རེ་སྐོང་ཉི་མ་ནོར་ལྷ་བཅས་ནས་སྒོར་མོ་50། སེར་པོ་བསོད་ནམས་དང་བདེ་ཆེན་ནས་སྒོར་མོ་50། ཀོང་པོ་ཚེ་རིང་བཀྲ་ཤིས་ནང་མི་ནས་སྒོར་མོ་30། འོག་པ་ནང་མི་ནས་སྒོར་མོ་20། གླང་སྤྲུལ་བསྟན་འཛིན་སྟོབས་རྒྱས་ནས་སྒོར་མོ་20། སྒྲོལ་དཀར་ཤིང་ཡ་ཚང་ནས་སྒོར་མོ་20། ཨ་པལ་ཚང་ནང་མི་ནས་སྒོར་མོ་50། སྦས་མགོན་ཆོས་སྐྱིད་ལགས་ནས་སྒོར་མོ་200། འཇིགས་མེད་ནང་མི་ནས་སྒོར་མོ་500། ལྕགས་ར་ཚང་ཚེ་རིང་ཕུན་ཚོགས་ནས་སྒོར་མོ་100། བྱམས་པ་ནང་མི་ནས་སྒོར་མོ་50། བསྟན་འཛིན་ནང་མི་ནས་སྒོར་མོ་120། ཨེ་མ་སྒྲོལ་མ་སིན་ནས་སྒོར་མོ་100། མཚམས་ལགས་ནང་མི་ནས་སྒོར་མོ་50། ཁང་གསར་བཀྲ་ཤིས་ནང་མི་ནས་སྒོར་མོ་30། ཚེ་བརྟན་དངོས་གྲུབ་དགོན་པའི་ནང་མི་ནས་སྒོར་མོ་20། ལྷུན་གྲུབ་ནས་20། བློ་བཟང་དགེ་འདུན་ནས་20། སྤང་རི་ཚེ་དབང་བསོད་ནམས་རབ་བརྟན་ནས་སྒོར་མོ་20། ཚེ་བརྟན་ཨ་མ་མཚམས་ལགས་ནས་སྒོར་མོ་20། རྙིང་མ་ཚང་བཀྲ་ཤིས་སྟོབས་རྒྱས་ནས་སྒོར་མོ་20། བཀྲ་ཤིས་བསྟན་འཛིན་བུ་བདེ་ནས་སྒོར་མོ་20། ཇག་ཁུ་ནེ་ཆོས་སྐྱིད་ནས་སྒོར་མོ་20། བྱམས་པ་ནས་སྒོར་མོ་50། གུང་རྒྱུད་བསོད་ནམས་ནས་སྒོར་མོ་30། གུང་བསྟན་རྒྱལ་ནས་སྒོར་མོ་20། གུང་རབ་བརྟན་ནས་སྒོར་མོ་20། ཚེ་དབྱངས་གངས་ཤོད་ཚང་ནང་མི་ནས་སྒོར་མོ་11། ཤེས་རབ་ནང་མི་ནས་སྒོར་མོ་50། གྲོས་སྟོན་ཚེ་བརྟན་བསྟན་པ་སྒོར་མོ་50། སྟག་པ་པ་སངས་དབང་འདུས་ནང་མི་ནས་སྒོར་མོ་50། ཚེ་དབང་སྟོན་རྒྱལ་ནས་སྒོར་མོ་10། རྣམ་རྒྱལ་དང་ཉི་མ་ནས་སྒོར་མོ་30། ཚུལ་ཁྲིམས་གནས་ཚང་ནས་སྒོར་མོ་30། སྤྱི་ཟུར་གངས་ཤོད་ཚང་ནང་མི་ནས་སྒོར་མོ་30། ཨེགས་ཝར་ནས་སྒོར་མོ་20། གྲྭ་གསར་ཐུབ་བསྟན་དགེ་ལེགས་ནང་མི་ནས་སྒོར་མོ་50། གསེར་གཙང་སེང་གྲུབ་རྡོ་རྗེ་ནང་མི་ནས་སྒོར་མོ་50། ཚ་གྲུ་ནང་མི་ནས་སྒོར་མོ་50། ཉག་རོང་ཡེ་ཤེས་ཟླ་བ་ལྷ་མོ་ནས་སྒོར་མོ་360། ཚེ་འདས་བདེ་ཆེན་མཚོ་མོའི་ཆེད་དུ་སྒོར་མོ་50། བུད་མེད་ཤེས་རབ་བ་སལ་སྒོར་མོ་50། ཚེ་འདས་འཇིགས་མེད་ནང་མི་ནས་སྒོར་མོ་100། དངོས་གྲུབ་ནས་སྒོར་མོ་10། ཡང་དཀར་དང་རྫོང་སར་ནང་མི་ནས་སྒོར་མོ་50། རིག་མ་ཚུལ་ཁྲིམས་ནང་མི་ནས་སྒོར་མོ་30། ར་སྒང་བསོད་ནམས་དཔལ་འབྱོར་ནས་སྒོར་མོ་20། ཨ་ནི་ད་ལྟ་བར་དུ་བྱུང་འདི་ཞལ་འདེབས་གནང་རྒྱུ་དེ་ད་ག་རང་རེད་ཤག་ཨ་ནི་ད་ལྟ་འདི་ནས་མར་རེ་སྐུལ་ཞུ་ཡ་གཅིག་ལ། བྱང་བསྟན་བློ་གྲོས་ནང་མི་ལ་གཅིག་གིས་ཞལ་འདེབས་གནང་ཤག་འདི་གི་པེ་ཤག་གྲངས་ཚད་དེ་གསལ་པོ་ཞེ་དྲག་ཅིག་ཧ་གོ་མི་འདུག 50། ཨ་ནི། ངས་བྱས་50། 50རེད། སྒོར་མོ་1000བྲིས་འདུག་ང་དོགས་པ་ཟ། ག་རེ་བྱས། 1000བྲིས་ཡོད་ར། 1000འདི་ཕྱག་ལེན་རེད། 50འདི་དེ་བྱང་བསྟན་བློ་གྲོས་རེད། འགྲིག་སོང་ནི་ད་ག་རང་ཡིན། ཐུགས་རྗེ་ཆེ། ནི་ད་ལྟ་རྗེས་མ་འདི་ལོ་ཡིན། འདིའི་རྗེས་ལ་ད་ལྟ་ང་ཚོའི་གི་འཇར་མན་དྲུང་ཡིག་དགེ་བ་བཟང་པོའི་རྩིས་ཁྲ་དེ། དཔལ་ལྡན་ལྔ་མཆོད་ཀྱི་རྩིས་ཁྲ་དེ། འདི་རྩིས་ཁྲ་དེ་ད་ལོ་གི་ཅིག་མ་རེད། ན་ནིང་2018ཀྱི་ཅིག་རྩིས་ཁྲ་དེ་ཅིག་ཀློག་གནང་གི་རེད། དེ་ནས་མ། ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་སེ་ར་བྱེས་ནང་བོད་རིགས་སྤྱི་མཐུན་ལྷན་ཁང་བོད་དྲུང་གིས་ད་ཞལ་འདེབས་ཀློག་ནང་བཞིན་གྱི་ཨ་ནི་ན་ནིང་ལོ་2018ལོ་ལ་ད་ང་ཚོ་སྤྱི་བཏང་གི་དགའ་ལྡན་ལྔ་མཆོད་ཀྱི་དངུལ་འདི་ང་ཚོ་ཟུར་ལ་ལོགས་ཀ་བཞག་དགོས་པ་རེད། ང་ཚོ་གི་མ་དངུལ་ནང་ཕར་བླུག་དགོས་ཡོད་མ་རེད། དེ་བྱེད་དུས་ག་ལ་ན་ནིང་ལོ་གི་དགའ་ལྡན་ལྔ་མཆོད་ལ་ཚུར་བྱུང་བ་ཅིག་ལ་3149ཅིག་ཨ་ནི་ཕར་སོང་བ་ཅིག་ལ་2266དང་པེ་ཤ་40། དེ་བྱེད་དུས་ག་ལ་ལོ་སྔོན་མ་ལ་ལྷག་པ་བྱུང་བ་ལ་882དང་པེ་ཤ་60ཅིག་དེ་ལོ་སྔོན་མ་ག་ཅིག་ལྷག་པ་རེད་ཞུ་ཡ་ཡིན། དེ་བྱེད་དུས་ག་ལ་2017ག་ཅིག་རྩིས་ཁྲ་དེ་ང་ཚོ་2018ལ་ཀློག་དགོས་པ་རེད། 2019ག་ཅིག་2018ག་རྩིས་ཁྲ་དེ་2019ལ་ཀློག་དགོས་རེད། 19ག་ཅིག་དེ་20ལ་ཀློག་ཡོང་གི་རེད་ཞུ་ཡ་ཡིན། འདི་ཅི་རེད། ཨ་ནི་འདིའི་རྗེས་ལ་ད་ང་ཚོ་འདི་སུད་སི་དང་ལིག་ཏེན་སི་ཊན་སྲིད་སྤྱིའི་ནང་པའི་རིག་གཞུང་བསྟི་གནས་ཁང་ལ་ཨ་ནི་ཏིས་སྦྱིན་བདག་ད་ལྟ་དགའ་ལྡན་ལྔ་མཆོད་ཡོད་སྐབས་སྦྱིན་བདག་ཆེ་གནང་མཁན་དེ་ཚོ་ལ་ཡ་སེ་ཊི་ཕི་ཀེ་ཊི་འདྲ་བོ་གཅིག་དང་། ཨ་ནི་མཇལ་དར། ཨ་ནི་བྱུང་འཛིན་བཅས་ད་ལྟ་འབུལ་ཡས་ཡིན། ཨ་ནི་འབྲེལ་ཡོད་ཚང་མ་དེ་ཕེབས་རོགས་གནང་ཞུ་ཡས་ཡིན། ཨ་ནི་དང་པོ་དེ་ད་ལྟ་བསྟན་འཛིན་ཕུན་ཚོགས་ལགས་ཆིབས་བསྒྱུར་གནང་རོགས་གནང་། ད་ལྟ་འདི་ཕྱག་འཁྱེར་བཞེས་མཁན་དེ་བསྟན་འཛིན་ཕུན་ཚོགས་ཁོ་རང་འདི་ཆིབས་བསྒྱུར་གནང་མི་འདུག་བ། བྱས་ཙང་ཨ་ནི་ཁོ་རང་གི་ཚབ་བཞེས་གནང་གི་འདུག་ཞུ་ཡ་ཡིན། ཨ་ནི། ཨ་ནི་ད་ལྟ་འདི་ཏི་མ་རེད་པས། སི་ཏུ་ཚང་། སི་ཏུ་ཚང་། ཨ་ནི་ད་ལྟ་འདི་ཞུ་ཡས་གཅིག་ཆད་ཤག་ད་ལྟ་གོང་འདི་ལ་ཡ་བསྟན་འཛིན་ཕུན་ཚོགས་ལགས་ཁོ་རང་གིས་འདི་ང་ཚོའི་འདི་དགའ་ལྡན་ལྔ་མཆོད་ཀྱི་ཆེད་དུ་སྒོར་མོ་2000ཞིག་གནང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོས་འདི་ཕྱག་འཁྱེར་དང་ཨ་ནི་ལེགས་འབུལ་དེ་འདྲས་ཕུལ་གྱི་ཡོད་ཞུ་ཡས་ཡིན། གཉིས་པ་དེ་སི་ཏུ་ཚང་བདེ་སྐྱིད་དང་ནོར་ལྷ། ཁོ་རང་གཉིས་ཕལ་ཆེར་འདི་ལ་ཆིབས་བསྒྱུར་གནང་ཡོད་ས་མ་རེད། ཡིན་ན་ཡང་ཚབ་ཞུ་དགོས་རེད། ད་ཁོ་རང་ཚོ་གཅིག་པ་རེད་ཤག་ཨ་ནི་མཚམས་ལ། མཚམས་ལ་ཡིན་ན་འདི་ལ་ཆིབས་བསྒྱུར་གནང་རོགས་གནང་། འདི་ག་རེ་ལབ་ན་འདི་དགའ་ལྡན་ལྔ་མཆོད་ཀྱི་ང་ཚོ་གློག་མཆོད་ཤུགས་ཆེན་པོ་ཅིག་ཉོས་ཡོད་རེད། འདི་གི་སྦྱིན་བདག་ཆ་ཚང་ཁོ་རང་ཚོ་གནང་ཡོད་རེད། འདི་གི་འགྲོ་གྲོན་དེ་སྒོར་མོ་970རེད། ཐུགས་རྗེ་གནང་། ཚང་མ་ཕྱག་བརྡབ་རོགས་གནང་། དེའི་རྗེས་ལ་འཕྲིན་ལས་དང་ངག་དབང་ནང་མི་སུ་ཡིན་ན་ཅིག་ཕེབས་རོགས་གནང་། ཁོ་རང་གཉིས་ཀྱིས་ཨ་ནི་ད་ལྟ་འདི་ང་ཚོ་དགའ་ལྡན་50་གི་དྲན་རྟེན་གྱི་ཆེད་དུ་སྐེ་ལ་བཏགས་ཡ་ཅིག་བཟོས་ཡོད་རེད། འདི་ཁོ་རང་གཉིས་ཀྱིས་སྦྱིན་བདག་གནང་བ་རེད། འདི་གི་འགྲོ་གྲོན་དེ་སུས་སྒོར་མོ་500་ཐམ་པ། ཁོ་རང་གཉིས་ཀྱིས་སྦྱིན་བདག་གནང་བ་རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་གཉིས་པ་འདི་ཉག་རོང་ཡེ་ཤེས་དང་ཟླ་བ་ལྷ་མོ། ཉག་རོང་ཡེ་ཤེས་དོན་གྲུབ་ནང་མི་ནས། ཨ་ལས། དགོངས་དག་ད། ཉག་རོང་ཡེ་ཤེས་ཨ་ནི་ནང་མི་དེ་ཕེབས་རོགས་གནང་། ཨ་ནི་ཉག་རོང་ཡེ་ཤེས་དོན་གྲུབ་ནང་མི་གིས་ང་ཚོ་ཆོས་ཚོགས་ལ་ཨ་ནི་ཐང་ག་གཉིས་སྦྱིན་བདག་གནང་ཡོད་རེད། གཅིག་ཡབ་སྲས་གསུམ་བྱས། གཅིག་པཎ་གྲུབ་17་རེད། ཨ་ནི་འདི་གི་མ་ཎི་དེ་སྒོར་མོ་360་རེད། ཨ་ནི་ཁོ་རང་ཚོ་གིས་སྦྱིན་བདག་གནང་བ་རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཕྱག་བརྡབ་རོགས་གནང་། བློ་བཟང་ཟླ་བ། བློ་བཟང་ཟླ་བ་ལགས། བློ་བཟང་ཟླ་བ་ལགས་ཁོ་རང་གིས་ང་ཚོའི་གི་ནང་པའི་རིག་གཞུང་བསྟི་གནས་ཁང་གི་ཆེད་དུ་ཡི་དམ་པདྨ་དབང་ཆེན་གྱི་ཐང་ག་ཅིག་སྦྱིན་བདག་གནང་བཞག་ཨ་ནི་ཐང་ག་དེའི་མ་ཎི་དེ་སུས་སྒོར་མོ་160་རེད་བཞག་ཨ་ནི་ཁོ་རང་ད་ལྟ་འདིར་ཕེབས་རོགས་གནང་། ཨ་ནི་ཕྱག་ཞིག་བརྡབ་རོགས་གནང་། བཀྲ་ཤིས་རྣམ་རྒྱལ་ལགས་པར་པ། མི་འདྲ། ཨ་ནི་ཁོ་རང་གིས་ང་ཚོ་ད་ལྟ་ཕྱི་ལོགས་ལ་ཐང་ག་ཆེན་པོ་ཅིག་བཞེངས་ཡོད་རེད། རྗེ་གཟིགས་པ་ལྔ་ལྡན་རེད་དེ། འདི་ས་ག་ལ་འོ་རེད། ད་བོད་ནས་ཚུར་མངགས་བྱས། འདི་གི་འགྲོ་གྲོན་ཆ་ཚང་ཁོ་རང་གིས་གནང་བ་རེད། འདི་གི་འགྲོ་གྲོན་དེ་སྒོར་མོ་སུས་སྒོར་མོ་800་རེད། དེ་སྦྱིན་བདག་ཁོ་རང་གནང་བ་རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ། འདིའི་རྗེས་ལ་བསྟན་རྣམ་ཕུན་ཚོགས་རོང་པོ་ལགས་ཆིབས་བསྒྱུར་གནང་རོགས་གནང་། ཨ་ནི་ད་ལྟ་བསྟན་རྣམ་ཕུན་ཚོགས་རོང་པོ་ལགས་ཀྱིས་སུད་སི་དང་ལིག་ཏེན་སི་ཊན་སྲིད་སྤྱིའི་ནང་པའི་རིག་གཞུང་བསྟི་གནས་ཁང་ལ་ཨ་ནི་གུ་རུ་མཚན་བརྒྱད་ཀྱི་ཐང་ག་ཅིག་སྦྱིན་བདག་གནང་ཡོད་རེད། ཨ་ནི་འདི་གི་མ་ཎི་འདི་ལ་སྒོར་མོ་160། འོ་འདི་འདྲའི་རེ་བ་ཞིག་གནས་ཀྱི་ཡོད་རེད། ཨ་ནི་འདི་ཁོ་རང་གིས་སྦྱིན་བདག་གནང་བ་རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ། བསྟན་རྣམ་ལགས་ཕེབས་རོགས་གནང་། བསྟན་རྣམ་ལགས། ཡ་ཡ། ཨ་ནི་ད་ལྟ་འདི་བསྟན་རྣམ་ལགས་ཕེབས་ཡོད་རེད། ཁོ་རང་ད་ཅི་སྒང་འདི་ལ་ང་ཚོའི་གི་ཚོགས་པ་གི་ལས་ཀ་བྱེད་ནས་བསྡད་ཤག་ད་ཡིན་ན་ད་ལྟ་སྐབས་སུ་བབ་པ་འདི་ཕེབས་མི་འདུག་ཨ་ནི་ད་ཁོ་རང་ཐུགས་རྗེ་ཆེ་ཞུ་ཡས་དང་། ད་མཐའ་མ་འདི་ལ་གོ་དབང་ཚང་བསྟན་པ་ནང་མི་ནས་ཨ་ནི་ང་ཚོ་ལ་ཡང་སྤྱན་རས་གཟིགས་ཀྱི་ཐང་ག་ཅིག་ཨ་ནི་སྦྱིན་བདག་གནང་ཤག་ཨོ་ད་བསྟན་རྣམ་ལགས་ཕེབས་སོང་། བསྟན་རྣམ་ལགས་ཁྱེད་རང་ཚབ་མི་ཞིམ་པོ་བཞེས་སོང་། ཨ་ནི་གོ་དབང་ཚང་བསྟན་པ་ནང་མི་སུ་ཕེབས་ཡོད་ན་དེ་ཕེབས་རོགས་གནང་། ཨ་ནི་ཁོ་རང་གིས་དེ་སུད་སི་དང་ལིག་ཏེན་སི་ཊན་སྲིད་སྤྱིའི་ནང་པའི་རིག་གཞུང་བསྟི་གནས་ཁང་ལ་སྤྱན་རས་གཟིགས་ཀྱི་ཐང་ག་ཅིག་སྦྱིན་བདག་གནང་ཤག་འདི་སྤྱན་རས་གཟིགས་ཐང་ག་དེའི་མ་ཎི་དེ་སྒོར་མོ་160་རེད། ཁོ་རང་གིས་སྦྱིན་བདག་གནང་ཤག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཁོ་རང་ཆིབས་བསྒྱུར་གནང་རོགས་གནང་། ཁོ་རང་ད་ཅི་འདི་ཕེབས་ཤག་ཁོ་རང་ཡང་འདི་ང་ཚོ་གི་ཚོགས་པ་བའི་ཆེད་དུ་ཡང་དང་བླངས་གནང་བསྡད་མཁན་ཅིག་རེད། གང་དགོས་ཡོད་མ་རེད། གང་དགོས་ཡོད་མ་རེད། ད་འདི་ཁ་ཆེ་འདི་ཨིན་ཊར་པི་ཊེ་ཤན་འདི་ར། ཨ་ནི་འོ་འདི་རེད། ད་ད་ལྟ་འདི་གཅིག་ལྷག་ཤག་དགོངས་དག་ཞུ་ཡ་ཡིན། ང་ཚོ་གི་ད་ལྟ་ཁོ་རང་ཚོ་གི་ད་ལྟ་སྦྱིན་བདག་གནང་རྒྱུ་འདི་ཚོ་གི་ཆ་ཚང་གི་ང་ཚོའི་ལག་པ་ལ་དཔེ་ཆ་ཚང་མ་གནང་ཚར་སོང་། གནང་ཚར་བ་ནང་བཞིན་གྱི་ང་ཚོ་གི་འདི་ལ་བྱུང་འཛིན་ཅིག་བཟོས་བཞག་ཡོད། ད་འདི་ཁ་ཐུག་ལ་མཉམ་དུ་ཕུལ་ཡས་འདི་ངས་དྲན་པ་བརྗེད་བཞག་འདི་དགོངས་དག་ཨ་ནི་ང་རང་ཚོའི་ཟུར་ལ་ཕར་འཕྲོད་ཐབས་ཞུ་གི་ཡིན་ཞུ་ཡས་ཡིན། ཧེ་ལོ། འདི་ད་ལྟ་ཞལ་འདེབས་མཐའ་མ་ཅིག་སླེབས་སོང་། ཐུབ་བསྟན་ཟླ་བ་ཡིན་ཟེར། སྒོར་མོ་50་ཡིན་ཟེར། ད་མཐའ་མ་མཐའ་ཤོས་ལ་མཇུག་སྡོམ་ལ། ཨ་ནི་དེ་རིང་ཨ་ནི་རི་ཀོན་དགོན་པའི་གི་ མཁན་རིན་པོ་ཆེ་གཙོ་བོ་བྱས་པའི་དགེ་འདུན་པ་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། དེ་ནང་བཞིན་གྱི། དེ་ནང་བཞིན་གྱི་སྦྱིན་བདག་དེ་རིང་མང་པོ་ཅིག་ཐོན་ཡོད་རེད། ཚོགས་ཀྱི་སྦྱིན་བདག་རེད། ཐང་ག་གི་སྦྱིན་བདག་རེད། དེ་ནང་བཞིན་གྱི་ད་ལྟ་དེ་མཆོད་མེ་རེད། གང་ཅིའི་ཐོག་ནས་སྦྱིན་བདག་མང་པོ་ཅིག་སླེབས་ཡོད་རེད། དེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་སྐུ་མགྲོན་གཙོ་བོ་ཨ་ནི་རིན་པོ་ཆེ་ཞི་བ་ལྷ་དང་དེ་ནང་བཞིན་གྱི་ཡུ་རོབ་སྤྱི་འཐུས་ཀྱི་གཟིགས་པ་དང་དེ་ནང་བཞིན་གྱི་ཨ་ནི་སུད་སི་བོད་རིགས་མི་མང་གི་ཚོགས་གཙོ། དེ་ནང་བཞིན་གྱི་གཞུང་འབྲེལ་ཡོད་པའི་ཚོགས་པ་དང་གཞུང་འབྲེལ་མེད་པའི་ཚོགས་པ། ཨ་ནི་ཚང་མ་དེ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནང་བཞིན་གྱི་མི་མང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལོ་དགའ་ལྡན་ལྔ་མཆོད་ལོ་600་འཁོར་ཡ་དེ་ཨ་ནི་དུས་དྲན། རྗེ་རིན་པོ་ཆེ་ལོ་600་འཁོར་ཡ་གི་དུས་དྲན་དེ་གལ་ཆེའི་དུས་ཆེན་ལ་བརྩིས་ནས་ས་ཐག་རིང་པོ་ནས་མི་མང་པོ་ཅིག་ཕེབས་ཤག་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནང་བཞིན་གྱི་གོ་སྒྲིག་གནང་མཁན་གྱི་རྒྱུན་ལས་དང་། དེ་མ་ཚད་པའི་དང་བླངས། དང་བླངས་ཡིན་པ་མ་ཚད་པའི་དེའི་ནང་མཉམ་པོ་ལ་ནང་མི་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་སྤྱིར་བཏང་ང་ཚོ་གི་དེ་ལ་རྩིས་རྒྱག་ཡ་ལ་མི་300་ཙམ་རྩིས་རྒྱག་ཡོད། ནམ་རྒྱུན་འདྲ་བོ་བྱས་ན་150་ནས་200་བར་ལ་སླེབས་བསྡད་ཡོད་རེད། དེ་རིང་ང་ཚོ་ལ་མཐའ་མ་ཐག་གཅོད་རྩིས་ལྟ་ཡོད་དུས་ག་ལ་མི་300་ལས་མང་ང་400་འདྲ་བོ་ཆགས་ལ་བྱ། དེ་བྱེད་དུས་ག་ལ་ང་ཚོ་གི་འཆར་གཞི་དང་ལྡན་པ་ལ་ཏོག་ཙམ་ཡང་ཏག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 ་འདྲ་བོ་བསྡད་མེད་པ་ཡིན་ན། སེ་ར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་མིང་ཐོག་ནས་རྣམ་པ་ཚོ་ལ་དགོངས་དག་ཐུགས་བདེ་ཞུ་ཡ་ཡིན། འདི་བྱེད་དུས་ག་ལ་ནི་མཐའ་མ་ཐག་གཅོད་དེ་ལ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འོ་དེའི་གི་རྗེས་ལ་ད་ལྟ་དེ་ང་ཚོ་རྩམ་པ་སྦྱིན་བདག་སླེབས་ཡོད་རེད། རྩམ་པ་སྦྱིན་བདག་ད་ལྟ་ང་ཚོ་གི་བོད་ཕྲུག་གི་རྗེས་ལ་མིང་ཀློག་གི་རེད། དེ་ནང་བཞིན་གྱི་མཐའ་མ་ཐག་གཅོད་དེ་ལ་ད་ལྟ་ག་རེ་ཞུ་ཡ་ཡོད་ཟེར་ན། སེ་ར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་དེ་སུད་སི་ནང་ལོགས་ལ་ཨ་ནི་སྤྱིར་བཏང་ང་ཚོ་ལོ་2009་ནས་ནང་པའི་རིག་གཞུང་ལྟེ་གནས་ཁང་དེ་བཙུགས་ཚར་རེད། ད་ལོ་སྤྱི་ཟླ་10་པའི་གི་ཚེས་1་འགོ་བཙུགས་ནས་ཨ་ནི་ང་ཚོ་ཕ་གི་སྦར་སེལ་ལ་ཆོས་ཚོགས་ཟིན་ནས། འདི་གི་རྗེས་པ་དེ་གི་ད་ལྟ་དགེ་དཔལ་དབྱངས་དང་མཁན་རིན་པོ་ཆེ་གི་འགྲེལ་བཤད་རྒྱག་ཚར་སོང་། འདི་བྱེད་དུས་ག་ལ་ད་ལྟ་ང་ཚོ་འདི་ལ་འདི་འདྲ་ཅིག་བཀྲམ་ཡོད་རེད། འདི་རྣམ་པ་ཚོ་མང་ཀློག་རོགས་གནང་ཞུ་ཡ་ཡིན། འདི་བྱེད་དུས་ག་ལ་ད་ལྟ་ང་ཚོ་གི་ཆོས་ཚོགས་འདི་ད་ལྟ་ཅིག་ག་ལ་བ་ད་ཡར་ལངས་ཡོང་དུས་ག་ལ་ཧང་སང་ཡ་ཅིག་ད་ལྟ་གྲ་སྒྲིག་ཧང་སང་ཡ་ཆགས་ཡ་མ་རེད་ཞུ་ཡ་ཡིན། ཡིན་ནའི་ཡང་ང་ཚོ་དུས་ཚོད་ལ་དཔག་པའི་ལ་ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད་ཞུ་ཡ། འདི་བྱེད་དུས་ག་ལ་དམིགས་བསལ་གྱི་ད་ལྟ་ང་ཚོ་སེ་ར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་དྲ་རྒྱ་གི་འདི་གི་ཁ་བྱང་འདི་ལ་ནི་ཡང་སེ་ཡང་སེ་འདི་ལ་ཕེབས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་འདིའི་ནང་བཞིན་ཞལ་འདེབས་ལྷག་མ་དེ་རྗེས་ལ་ཀློག་གི་ཡིན་ཙང་། གསོལ་བར་བཏབ་པའི་བླ་མ་མཆོག་བྱིན་གྱིས་བརླབས་ཟེར་གྱི་ཡིད་བཞིན་ནོར་བུ། སླར་ཡང་སྙིང་གི་པདྨའི་ཟེའུ་འབྲུ་ལ། ཞལ་ཟས་འོད་ཆགས་དཔལ་འབར་བཞུགས་སུ་གསོལ། དེ་ལྟར་བགྱིས་པའི་རྣམ་དཀར་དགེ་བ་ཡང་། དུས་གསུམ་བདེ་གཤེགས་སྲས་བཅས་ཐམས་ཅད་ཀྱི། མཛད་པ་སྨོན་ལམ་མ་ལུས་འགྲུབ་པ་དང་། ལུང་རྟོགས་དམ་ཆོས་འཛིན་པའི་རྒྱུ་རུ་བསྔོ། དེ་ཡི་མཐུ་ལས་ཚེ་རབས་ཀུན་ཏུ་དང་། བདེ་མཆོག་འཁོར་ལོ་བཞི་དང་མི་འབྲལ་ཞིང་། དལ་འབྱོར་བྱང་སེམས་ཡང་དག་ལྟ་བ་དང་། རིམ་གཉིས་ལམ་གྱི་མཐུན་པར་མཐར་ཕྱིན་ཤོག། སྲིད་ཞིའི་རྣམ་དཀར་བཤེས་གཉེན་གྱི་མཚན་གྱིས། ཕན་བདེའི་མེ་ཤེལ་གུས་པ་ཀུན་དང་ལྡན། གནས་སྐབས་ རྗེས་འགྲོ་ལ་གསོལ། རྣལ་འབྱོར་རབ་མཆོག་ཚོགས་ཀྱིས་ཡོངས་གང་བའི། ཐུབ་བསྟན་ཡུན་དུ་གནས་པའི་བཀྲ་ཤིས་ཤོག། གཞོན་ནུའི་དུས་ནས་བླ་མ་ལ་མཆོད་ལ། གསོལ་བ་བཏབ་པས་བློ་བཟང་གྲགས་པ་ཡི། བྱིན་རླབས་ཞུགས་ནས་གཞན་དོན་ལྷུན་གྱིས་གྲུབ། བློ་བཟང་རྡོ་རྗེ་འཆང་གི་བཀྲ་ཤིས་ཤོག། འདོད་དགུའི་འབྱོར་པ་དབྱར་གྱི་མཚོ་ལྟར་འཕེལ། འགྱུར་མེད་རིགས་ཀྱི་དོན་གྲུབ་རྒྱུན་ཆད་མེད། ཉིན་མཚན་བློ་བཟང་དམ་པའི་ཆོས་ཀྱི་སྒོ། ཡུན་དུ་གནས་ལ་རོལ་བའི་བཀྲ་ཤིས་ཤོག། བདག་བསོད་ནམས་ཀྱིས་དེང་ནས་བྱང་ཆུབ་བར། ཡི་དམ་གྱི་རྒྱུར་དགེ་བ་ཅི་བསགས་པ། གཞན་དོན་རྒྱུན་ཚུལ་དམ་པའི་གསུང་གི་སྒོ། འགྱུར་མེད་རྡོ་རྗེ་བདག་དེ་བཀྲ་ཤིས། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་བཞིན་རྟག་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ། བདག་གི་བསྟན་པའི་མན་ངག་འདི་དགོངས་ཤིག། དཔལ་རྡོ་རྗེ་བསྟན་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམ་དཔྱོད་བྱ་བ་བྲལ་བ། ཨ་ལགས་སོ། སྤྲད་མི་དགོས་ལགས་སོ། ས་གི་ཤེས་ལགས་ཡིན་ན་སྤྲད་གི་ཡིན། ཉམས་དང་འགྲོ་ཚུལ་གང་ནས་ཚུལ་མུ་གེ་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོའི་དབུས་ཡོད་ཚུལ། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དུ། ཉེས་ཀུན་འཇོམས་པའི་ཁྲག་དང་མཆི་མའི་རྒྱུན། མྱུར་དུ་བཅད་པའི་ཐུགས་རྗེའི་གཙུག་ཕུད་ཅན། ཉོན་མོངས་དུག་ལྡན་མྱོས་པའི་གླང་ཆེན་གྱི། རང་གཞན་གཉིས་ཕུང་བགྱིས་པའི་སྙིང་རྗེ་ཡིས། མི་སེར་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱམས་བརྩེ་མཛའ་བའི་དཔལ་ལ་སྦྱོར། རིང་ནས་སྙིང་དུ་བརྣག་པའི་འདོད་པའི་རྩེར། ཡོངས་རྫོགས་བོད་ལྗོངས་རང་དབང་ཙམ་མེད་པའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་ཉེ་བར་གྱུར་ཏོ། བསྟན་དང་བསྟན་འཛིན་ཆབ་སྲིད་རང་རིགས་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་ཆེན་རྒྱལ་བའི་སྤྱན་སྔར་གང་བྱས་ཤིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པ། འབྲས་བཟང་དེང་འདིར་མྱུར་དུ་འཆར་བ། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་ལས་འབྲས་བསླུ་མེད་དོན་མཐུན་བདག་ཅག་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་རྣམས་ཀྱི་སྐུ་ཁམས། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། བདག་སོགས་རྣམས་ཀྱིས་ཆོས་དང་མཐུན་པའི། ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པ་དང་། ནད་གདོན་བགེགས་ཚོགས་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འགལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ད་ལྟ་ཞལ་འདེབས་ཀྱི་ཐོག་འདི་ལོགས་ཀ་ཕེབས་རོགས་གནང་། དེ་དང་སྤྱིར་བཏང་བྱས་ན་ད་འདི་ཕྱི་ལོགས་ལ་ཕེབས་རྗེས་དེ་འདྲའི་གློག་མཆོད་དེ་འདྲའི་གནམ་ལ་བཏང་ཡ་དེ་འདྲའི་ཁ་ཤས་ཡོད་རེད། དེ་བཏང་བའི་སྐབས་ལ་ང་ཚོ་ཕྱི་ལོགས་ལ་རུག་རུག་རང་ནས་དམིགས་བརྩེ་མ་གསུང་ཡ་བྱས། དེ་དང་ཨ་ནི་ད་ལྟ་གསོལ་ཚོགས་ད་ལྟ་འདི་བླུགས་བཞིན་པ་རེད་ཤག་ཨ་ནི་གསོལ་ཚོགས་ཚང་མས་གསོལ་ཚོགས་བཞེས་རྗེས་མ་བཞེས་པ་མ་ཕེབས་རོགས་གནང་། དེ་དང་ཨ་ནི་བཞེས་ཐུག་གྲ་སྒྲིག་ཡོད་པ་ཡིན་ཙང་ཨ་ནི་ངེས་པར་དུ་ད་ལྟ་འདི་དམིགས་བརྩེ་མ་གསུང་འདི་ག་དེ་ཚར་ཚར་སོང་ན་ཨ་ནི་བཞེས་ཐུག་བཏང་གི་རེད། བྱས་ཙང་ཨ་ནི་ངེས་པར་དུ་བཞེས་ཐུག་མཆོད་རྗེས་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་ཞལ་འདེབས་འཕྲོ་འདི་ལོགས་ཀ་ཕེབས་རོགས་གནང་། བཀྲ་ཤིས་རྟགས་བརྒྱད། ཞལ་འདེབས་སློང་ཡ། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་དེ་ལ་གུས་ཕྱག་འཚལ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 ཨོཾ་མུ་ནེ་མུ་ནེ་མུ་ནེ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག་རྫོགས་པའི་སངས་རྒྱས་འགྲུབ་གྱུར། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོ་ཡ། འདི་ཞལ་འདེབས་འཕྲོས་དེ་མར་ཀློག་ཆོག་ཅིག་ད་ལྟ་འདི་ཕུན་ཚོགས་དོན་གྲུབ་ལགས་ནས་སྒོར་མོ་100་ཁ་ཐུག་འདི་གནང་སོང་། ཐུགས་རྗེ་ཆེ། ཨ་ནི་ཚེ་འདས་རྒྱལ་པོ་ལགས་ནས་སྒོར་མོ་100། གོ་ཚང་བསོད་ནམས། དངོས་མེད་ནས་སྒོར་མོ་50། སུ་སཱན་ནེ་ནས་སྒོར་མོ་10། སྐལ་བཟང་གཡུ་སྒྲོན་ནས་སྒོར་མོ་10། བློ་བཟང་ཆོས་མཚོ་དང་ཆོས་འཕེལ་ནས་སྒོར་མོ་20། བསྟན་འཛིན་དབྱངས་སྒྲོན། ཀརྨ་ལྷ་མོ་གཉིས་ནས་སྒོར་མོ་50། དཀོན་མཆོག་དངོས་གྲུབ་ནས་སྒོར་མོ་400། ཀླུ་རྒྱལ་ཚེ་བརྟན་ཚང་ནས་སྒོར་མོ་20། གནམ་ལྷ་ནང་མི་ནས་སྒོར་མོ་50། གནམ་ལྷ་ནང་མི་ནས་སྒོར་མོ་50། པད་མ་ནང་མི་ནས་སྒོར་མོ་20། ཤེས་རབ་ཡོན་ཏན་ནས་སྒོར་མོ་50། བློ་བཟང་གྲགས་པ་ནས་སྒོར་མོ་20། དེ་ནས་མཆོད་རྫས། ད་ལྟ་ཆ་ར་སྒྲོལ་མ་ལགས་ནས་རྩམ་པ་ཀི་ལོ་5་ཅིག་མཆོད་རྫས་ཆེད་དུ་ཞལ་འདེབས་གནང་ཤག་ཁམས་པ་ཚེ་དབང་བཟང་མོ་ནས་རྩམ་པ་ཀི་ལོ་5། ཟླ་བར་ཚང་འཆི་མེད་ལགས་ནས་ཀི་ལོ་5། ཆ་ཕྲེང་ཚེ་དབྱངས་ལགས་ནས་རྩམ་པ་ཀི་ལོ་5། ཨ་ནི་ངང་པ་ལགས་ནས་གསོལ་ཇ་ཞལ་འདེབས། ཨ་ནི་འོ་མ་ད་གྲངས་ཚད་མི་འདུག་དེ་ད་གསོལ་ཇ་གི་འོ་མ་དེ་ཕལ་ཆེ་བ་ཅིག་ངང་པ་ལགས་ནས་སྦྱིན་བདག་གནང་ཤག་ཨ་ནི་བསྟན་འཛིན་ཡོན་ཏན་དང་བདེ་སྐྱིད་གཉིས་ནས་སྒོར་མོ་50། ཨ་ནི་ཡང་དེ་ད་ལྟ་རང་འབྱོར་ལྡན་སར་ལྷ་སྒྲོན་ནས་སྒོར་མོ་50། ཨ་ནི་བྱང་ཆུབ་ནས་སྒོར་མོ་50་བྱས་བྱས། ཨ་ནི་ད་དེ་ད་ལྟ་བར་དུ་ཞལ་འདེབས་བྱུང་རྒྱུ་དེ་ཚང་མ་དེ་ད་ཀློག་གྲུབ་ཚར་བ་ཡིན། ད་གྲུབ་པ་ལ་ནི། ཨ་ནི་ད་ལྟ་དེ་ཡང་ཕ་གི་ལ་ཡང་ཞལ་འདེབས་ཕུལ་མཁན་དེ་འདྲ་ཡོད་ཡིན་ན་སྒང་ལ་ཡོད་རེད། དེ་ནས་འདི་ད་ཡང་རྗེས་ལ་མར་ཀློག་ཐུབ་མ་རེད་ཟེར་བ་འདི་ཞུ་ཡས་ཡིན། ཨ་ནི་ད་རང་ཡིན་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། རྣམ་པ་ཚོ་ལ་ཡང་ཞུ་ལ། ད་ལྟ་སོ་སོ་མ་རང་ནས། འགྲོ་གི་མ་རེད་ཡ། བཀྱག་མ་གཏོགས་འགྲོ་གི་མ་རེད། ད་ཐིགས་པ་རེད། ད་ཐིགས་པ།